ཨི་སི་རལ་གྱི་བྱང་ཕྱོགས་གྲོང་ཁྱེར་ཧའི་ཧྥ་འདི་ནི་ལེ་པ་ནན་དང་ས་མཚམས་ནས་ཀི་ལོ་མི་ཊར་32ཙམ་གྱི་ཉེ་འཁྲིས་སུ་ཡོད་པ་དང་། གྲོང་ཁྱེར་འདིའི་ནང་ལ་གྲུ་ཁ་ཞིག་དང་རྫས་སྦྱོར་བཟོ་གྲྭ་མང་པོ་ཡོད་པ་འདི་དག་གི་ཐོག་ལ་ད་རེས་ཧེ་ཟ་བོ་ལའི་ཕྱོགས་ནས་དམིགས་འབེན་བྱས་ཏེ་གཏོར་རྒོལ་བྱེད་སྲིད་པའི་ཉེན་ཁ་ཡོད་པ་རེད། སྔ་ལོའི་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་ཀིས་ཨི་སི་རལ་གྱི་ལྷོ་ཕྱོགས་ས་ཁུལ་དུ་གཏོར་རྒོལ་བྱས་པའི་མཇུག་འབྲས་སུ། ད་ལྟའི་གྷ་ཛའི་དམག་འཁྲུག་འདི་འགོ་འཛུགས་བྱས་པའི་སྐབས་ལ། ཨི་སི་རལ་དང་ཧེ་ཟ་བོ་ལ་ཕྱོགས་གཉིས་ཀྱིས་ལེ་པ་ནན་གྱི་ས་མཚམས་བརྒྱུད་དུ་ཕན་ཚུན་མེ་ཤུགས་འབར་མདེལ་གྱི་འཐབ་འཁྲུག་དྲག་པོ་བྱས་པའི་དུས་རིང་དེར། གྲོང་ཁྱེར་ཧའི་ཧྥའི་ཛ་དྲག་བཀོད་འདོམས་ལས་ཁུངས་དེ་ས་འོག་ཏུ་གབ་སྡོད་བྱེད་དགོས་བྱུང་ཡོད་ཀྱང་། ད་ཆ་གྲོང་ཁྱེར་གྱི་གཞུང་འབྲེལ་མི་སྣ་ཚོས་བརྗོད་དོན་དུ། དགྲ་བོའི་ཕྱོགས་ནས་ཚུར་རྒོལ་ཞིག་ལ་གདོང་ལེན་བྱེད་རྒྱུར་གྲ་སྒྲིག་ཡིན་པ་རེད། ཧ་མ་སི་དང་ཧེ་ཟ་བོ་ལ་སྒྲིག་འཛུགས་གཉིས་ཀས་ཉེ་ཆར་ཁོང་ཚོའི་འགོ་ཁྲིད་གཉིས་ལྐོག་གསོད་ཀྱི་གནས་ཚུལ་འདི་དག་ལ་དགྲ་ལན་གྱི་ཕར་རྒོལ་བྱེད་རྒྱུའི་གསལ་བསྒྲགས་བྱས་ཟིན་ཡོད་པ་རེད། ཨི་སི་རལ་གྱི་བདེ་སྲུང་མི་སྣ་ཁག་གིས་བརྗོད་དོན་བྱས་པ་ཡིན་ན། ཧེ་ཟ་བོ་ལ་ལ་ཨི་སི་རལ་གྱི་ས་ཁུལ་ཕལ་ཆེ་བ་སྙོབ་ཐུབ་པའི་མེ་ཤུགས་འཕུར་མདའ་ཆིག་འབུམ་ལྔ་ཁྲི་ལྷག་ཙམ་ཞིག་ཡོད་པ་རེད། The Hezbollah with its Iranian-made drones and ཧེ་ཟ་བོ་ལ་སྒྲིག་འཛུགས་འདི་ལ་ཨི་རན་གྱིས་བཟོས་པའི་མི་མེད་འཕུར་གྲུ་དང་དེ་དག་བཟོ་རྒྱུའི་རིག་རྩལ་ཡོད་ཙང་། ཁོང་ཚོས་ཨི་སི་རལ་གྱི་རྨང་གཞི་འཛུགས་སྐྲུན་ལས་གཞི་ཁག་གི་ཐོག་ལ་གཏོར་རྒོལ་ཚབས་ཆེ་བྱེད་ཐུབ་ཀྱི་རེད། འོན་ཀྱང་ཨི་སི་རལ་གྱི་དྲག་པོའི་མི་སྣ་ཚོས་བརྗོད་དོན་དུ། ཨི་སི་རལ་གྱིས་ཁོང་ཚོའི་ས་ཐོག་ཏུ་དགྲ་ཕྱོགས་ནས་མེ་ཤུགས་འཕུར་མདེལ་གཏོར་རྒོལ་བྱེད་པའི་སྐབས་ལ། སྔོན་བརྡ་གཏོང་རྒྱུའི་འཕྲུལ་ལས་རིག་རྩལ་གསར་གཏོད་བྱས་ཡོད་པར་བརྟེན། དགྲ་ཕྱོགས་ཀྱི་གནོད་འཚེ་སྔོན་འགོག་བྱེད་རྒྱུའི་ནུས་པ་ཡང་ཡོད་པ་རེད། ཉེ་དུས་ཕྱི་ཟླ་5པའི་ནང་ལ་ཨི་རན་གྱིས་ཐེངས་དང་པོར་ཨི་སི་རལ་གྱི་ཐོག་ལ་ཐད་ཀར་མེ་ཤུགས་འཕུར་མདའ་བརྒྱ་ཕྲག་འགའ་ཞིག་གིས་གཏོར་རྒོལ་བྱས་ཡོད་ཀྱང་། ཨི་སི་རལ་དང་ཨ་མི་རི་ཀ། ཇོར་ཌན་བཅས་ཀྱིས་ཨི་རན་གྱི་མེ་ཤུགས་འཕུར་མདའ་དེ་དག་བར་སྣང་གི་ཐོག་ལ་གཏོར་བཤིག་བཏང་ཡོད་པ་རེད། འོན་ཀྱང་ཨི་སི་རལ་གྱི་ཉམས་ཞིབ་པ་ཚོས་ད་རེས་ཀྱི་སྐབས་འདི་ལ་ཕར་ཕྱོགས་ནས་གཏོར་རྒོལ་དེ་དག་དེ་སྔོན་ལས་གཞི་རྒྱ་ཆེ་བ་ཞིག་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། Iranian dilemma, roughly speaking, to put it, is ཨི་རན་གྱིས་ཅི་བྱ་གཏོལ་མེད་ཀྱི་ཐེ་ཚོམ་གྱི་གནས་སྟངས་ཤིག་ལ་གདོང་ལེན་བྱེད་བཞིན་པ་དེ་ནི། ཕྱོགས་གཅིག་ནས་ཕར་རྒོལ་བྱེད་རྒྱུ་ཁས་ལེན་བྱས་ཟིན་པ་ལྟར་བྱས་ཚེ། རང་གི་ཆེ་མཐོང་དེ་སླར་གསོ་ཡོང་རྒྱུ་ཡིན་ཀྱང་། ཕྱོགས་གཞན་དེ་ལ་གལ་སྲིད་ཁོང་ཚོའི་ཕར་རྒོལ་འདི་ལ་ཨི་སི་རལ་གྱི་ཕྱོགས་ནས་ཡ་ལན་དྲག་པོ་ཞིག་བྱས་ཏེ། ཨི་སི་རལ་དང་གཞི་རྒྱ་ཆེ་བའི་འཐབ་འཁྲུག་ཞིག་ཏུ་འགྱུར་སྲིད་པའི་གནས་སྟངས་ཤིག་མི་ཡོང་བ་བྱ་རྒྱུ་དེ་ཡིན་པ་རེད། དེའི་བར་ན་ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་དེ་སྔོན་ཕྱི་ཟླ་10པའི་ནང་ལ་ཧ་མ་སི་ཀྱིས་བཙན་ཁྲིད་བྱས་པ་རྣམས་གློད་གྲོལ་དང་། མེ་འཕེན་མཚམས་འཇོག་ཞིག་ཡོང་ཐབས་སུ་ཕྱོགས་གཉིས་ཀྱི་དབར་ལ་ཐད་ཀར་མ་ཡིན་པའི་བར་ཞུགས་ཀྱི་གྲོས་མོལ་རིམ་པ་གསར་པ་ཞིག་བྱེད་བཞིན་པ་དེ་ཡིས། ད་ལྟའི་གནས་སྟངས་འདི་རྙོག་གཞི་ཆེ་རུ་གཏོང་གི་ཡོད་པ་རེད། ཨ་མི་རི་ཀས་གལ་སྲིད་ཨི་རན་གྱིས་ཨི་སི་རལ་ལ་ཡ་ལན་ཕར་རྒོལ་ཞིག་བྱས་ཚེ། བར་ཞུགས་གྲོས་འགྲིག་གི་གྲོས་མོལ་དེ་དག་ལ་གནོད་སྐྱོན་དོ་ཕོག་ཡོང་རྒྱུ་ཡིན་པའི་ཉེན་བརྡ་གཏོང་གི་ཡོད་པ་རེད། གྷ་ཛའི་ནང་ལ་ཧ་མ་སི་འཕྲོད་བསྟེན་ལྷན་ཁང་གིས་བརྗོད་དོན་བྱས་ན། ཨི་སི་རལ་གྱིས་ཡ་ལན་དམག་འཁྲུག་འདིའི་ནང་ལ་པེ་ལེ་སི་ཐན་གྱི་ཕལ་ཆེ་བ་ཕྲུ་གུ་བྱིས་པ་དང་བུད་མེད་ཐེ་བའི་མི་གྲངས་ཁྲི་བཞི་ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།